བྱང་ཆུབ་མཆོག་ཏུ་སེམས་ཟེར་ནས་ཁ་སང་གི་འཕྲོས་རེད་བ། བྱང་ཆུབ་མཆོག་ཏུ་སེམས་ཞེས་ཟེར་ན་ཆོས་དགེ་བ་གང་དང་གང་དང་ཚང་མ་རང་གང་ན་སྙིང་རྗེ་སྒོམ། སྡུག་བསྔལ་ཅན་གྱི་སེམས་ཅན་དེ་སྡུག་བསྔལ་ལས་ཐར་བའི་ཆེད་ཡིན་བསམ། ཡང་ན་རང་ཉིད་ད་ལྟ་སྲིད་པ་ཁམས་གསུམ་འཁོར་བ་འཁྱམས་ཡོད་ན་ཁམས་གསུམ་འཁོར་བ་འདི་ལས་ཐར་བའི་ཆེད་དུ་ཐར་པ་ཟེར་ན་ད་ལྟ་འཁོར་བ་པའི་སེམས་ཅན་ང་ཚོ་ལྟ་བུའི་ཆོས་དེ་སློབ་སྦྱོང་བྱས། ཆོས་དེ་ཉམས་ལེན་བྱས། ཆོས་དེ་སྒོམ་བརྒྱབ་ན་མི་སྐྱ་ཕོ་མོ་ཡིན་ན་འདྲ། གྲྭ་པ་རབ་ཏུ་བྱུང་བ་ཡིན་ན་འདྲ། སྐྱེས་ཕོ་མོ་སུ་དང་སུ་ཡིན་ན་ཚེ་འདི་ལ་ཆོས་སྒྲུབ། ཐར་པའི་བག་ཆགས་འཇོག་བཙན་བྱོལ་ལས་ཨ་ནི་དེ་འདྲ་ཞིག་བྱས་ན་ཚེ་རབས་ཕྱི་མ་ལ་ལུས་རྟེན་བཟང་པོ་ལུས་བཟང་པོ་ཐོབ། དེ་ནས་སྐྱེ་བ་ནས་སྐྱེ་བ་རྗེས་མ་ནང་སུ་མཐར་ཐུག་སེམས་མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ནས་འཁོར་བ་གཏན་ནས་འཁྱམས་མི་དགོས། རྗེ་བཙུན་སྒྲོལ་མ་འདྲ་རེད། སྤྱན་རས་གཟིགས་འདྲ། སྐྱེ་མི་དགོས་ལས། ན་མི་དགོས་ལས། སྐྱེ་མི་དགོས་ལས། དེ་ནས་སྔ་དྲོ་དགའ་བསྡད་ན་ཕྱི་དྲོ་སྡུག་བསྡད། དེ་ནས་སེམས་ཁྲལ། དེ་ནས་དཀའ་ལས་ཞེ་སྡུག་དེ་ནས་དམྱལ་བ་ཡི་དྭགས་དུད་འགྲོ་དེ་ན་སྡུག་བསྔལ་ཚད་མེད་པ་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་འདྲའི་གི་སྡུག་བསྔལ་གཏན་ནས་མྱོང་མི་དགོས་ལས། ཐར་པ་ཐར་པ་ཟེར་རྒྱུ་དེ་སྐྱེས་ཕོ་མོ་མི་བཟང་ངན་སུ་དང་སུ་ཡིན། ཐ་ན་དེ་ནས་འབུ་སྲིན་གྲོག་མ་ཡན་ཆོད་ཐར་པ་ཟེར་རྒྱུ་སེམས་བསྐྱེད་བྱས་བསྔོ་བ་བྱས་སྨོན་ལམ་བྱས་ན་ཐོབ་ཐུབ་ཀྱི་ཐོབ་ཆོག་རྒྱུ་ཅིག་འདྲ། དེ་འདྲ་ཡིན་དུས་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེའི་ཆེད་དུ་དེ་ནས་སྔགས་ཀྱི་བདེན་པ་འདོན། ཁ་འདོན་འདོན། འཁོར་ལོ་བསྐོར་བ་ཁྲིད་མ་དང་མ་ཎི་འདོན། ཕྱག་སྐོར་སྒྲིབ་སྦྱོང་ཆོས་དགེ་བ་ཆོས་པ་དེ་གང་དང་གང་ཟེར་ཆེད་དེའི་ཆེད་དུ་ཡིན་བསམ་ན་ཚེ་འདི་ལ་དེ་རིང་ཟེར་ནད་མེད་ཟེར་དབང་ཕྱུག་ཆེ་ས་དང་བསོད་ནམས་མང་པོ་འབྱུང་གསུངས། བསོད་ནམས་ཀྱི་ཚོགས་མ་བསགས་བྱ་བ་ལམ་འགྲོ་འོང་བ་དེ་ལྷ་ཡི་ཤོག་མ་གླིང་གླིང་ཆེན་པོ་ད་ལྟ་བོད་སྐད་རུ་མ་འཛམ་བུ་གླིང་དུ་ཕྱི་རྒྱལ་ནས་ནང་རྒྱལ་དཔལ་འབྱོར་ཆེན་པོ་དབང་ཕྱུག་གྲྭ་གྲྭ་ཐམས་ཅད་ཀྱི་དེ་ནས་ཆོས་པ་ཆོས་སེམས་ལྡན་པ་སྒྲོལ་མ་ནས་སྐྱབས་འགྲོ་སྒྲོལ་མ་དང་སོ་སོའི་འདོན་ཆོས་དེ་ཉམས་ལེན་བྱེད། ཆོས་ཆོས་སློབ་སྦྱོང་བྱེད། དེ་ལ་རྗེ་བཙུན་སྒྲོལ་མ་ཁ་སང་གི་འཕྲོས་ནས་ཕྱག་འཚལ་གསེར་སྔོ་ཆུ་མིག་ཞེས་པདྨའི་ཕྱག་ན་ཉི་མ་སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ་བཟོད་པ་སྤྱོད་ཡུལ་ཉིད་ཕྱག་འཚལ་དེ་བཞིན་གཤེགས་མཐའ་ཡས་མི་ཡི་སྤྱོད་མ་མ་ལུས་ཕ་རོལ་ཕྱིན་ཐོབ་རྒྱལ་བ་སྲས་བཅས་ཞི་མ། དེ་ནས་ཕྱག་འཚལ་གསེར་སྔོ་ནི་ཟེར་ན་རྗེ་བཙུན་སྒྲོལ་མའི་སྐུ་མདོག་དེ་བསྟན་ཡོད་དུས་རྗེ་བཙུན་སྒྲོལ་མའི་སྐུ་དེ་ས་ནང་དྲན་དེ་འདྲ། ཕྱག་འཚལ་ལོ་ཟེར་རྗེ་བཙུན་སྒྲོལ་མ་དེ་ཕྱག་འཚལ་ལོ་ཟེར་ས་ཐམས་ཅད་གཅིག་པ་རེད་དྲན་གྱི། རྗེ་བཙུན་སྒྲོལ་མ་ལས་རང་གི་སྐྱིད་སྡུག་ལེགས་ཉེས་ཐམས་ཅད་ཞུ་ས་དང་བཤད་ས་རེ་ས་ཡིན། རྗེ་བཙུན་སྒྲོལ་མ་མཁྱེན་གྱི་དྲན། དེ་ནས་རྒན་ཤག་གྲོགས་ལྡན་མཛོད། ཚེ་འདི་རེད་དེ་ཕྱི་མ་ཤི་ན་དགའ་སྡུག་གནས་སྐབས་རེད། ཐམས་ཅད་དུ་རྗེ་བཙུན་སྒྲོལ་མ་ལས་དེ་ནས་རང་གི་མགོན་པོ་ལུང་པོ་ཞིག་ཕྱག་འཚལ། མགོན་པོ་ལུང་པོ་ཞེས་པ་ཡིན། གསོལ་བ་དེ་ག་གསལ་བཏབ་ན་བྱིན་རླབས་དེ་ཡང་དེ་ཚེ་འཇུག་པ་འཇུག་པ་དེ་ཚེ་མྱུར་མོ་འོང་བ་ཡིན་གསུངས་པའི་ཕྱག་འཚལ་གསེར་སྔོ་ནི་རྗེ་བཙུན་སྒྲོལ་མའི་གི་སྐུ་མདོག་གདམས་པའི་ཕྱག་འཚལ་གསེར་སྔོ། རྗེ་བཙུན་སྒྲོལ་མའི་སྐུ་མདོག་དེ་འོད་ཤར་བ་གསེར་གྱི་མདོག་དང་འདྲ། དེ་ནས་སྐུ་མདོག་ལྗང་ཁུ། རྗེ་བཙུན་སྒྲོལ་མ་དེ་སྐུ་མདོག་ག་འདྲ་རེད་ཟེར་ན་སྐུ་མདོག་ལྗང་ཁུ་རེད། ཤ་རིང་སྔོན་པོ་མ་དམར་པོ་སེར་པོ་འདྲ། སྐུ་མདོག་ལྗང་ཁུ་དེ་ཡང་གསེར་གྱི་མདོག་སེར་པོ་རེད། དེ་ཡིན་ན་དེ་འོད་ཤར་བའི་ལས་གསེར་སེར་པོ་རེད་ཟེར། རྗེ་བཙུན་སྒྲོལ་མ་གསེར་སྔོ་ཟེར་དུས་གསེར་གྱི་མདོག་དང་གསེར་དང་འོད་ཟེར་འབར། དེ་ནས་སྐུ་མདོག་སྔོན་པོ་ཟེར། ཕྱག་འཚལ་གསེར་སྔོ་ཆུ་ནི་ཞེས་ཅི་ཡིན་ཟེར་ན། དེ་ནས་ཕྱག་མཚན་གྱི་པདྨ་བསྣམས་ཡོད་པ་དེ་སྒང་ཕྱག་འཚལ་གསེར་སྔོ་ཆུ་ནི་ཞེས་གསེར་སྔོ་གི་སྐུ་མདོག་ལྗང་ཁུ་དེ་ས་ནང་ལམ་ཞིག་དྲན། ཆུ་ནི་ཞེས་ཅི་ཟེར་འོང་དུས་དེ་ནས་ཕྱག་མཚན་མེ་ཏོག་ཨུཏྤལ་བསྣམས་ཡོད། ལག་པ་ཡི་གཡོན་ཧོ་མཐེ་བོང་དང་སྲིན་ལག་གཉིས་བར་དུ་མེ་ཏོག་གི་ཡུ་བ་སྙིང་ག་ལ་ཕྱག་རྒྱ་བྱས། དེ་འདྲ་ཅིག་དྲན་དགོས། ཆུ་ནི་ཞེས་ཅི་པདྨའི་ཕྱག་ནི་རྣམ་པར་བརྒྱན། དེ་འདྲའི་མེ་ཏོག་པདྨ་ཨུཏྤལ་དེ་ཡང་ཨུཏྤལ་གི་མེ་ཏོག་དེ་སྙིང་གི་ཐད་སྣ་ཆུ་ཐད་འདྲ་མེ་ཏོག་དེ་ནི་ཕྲག་པ་གཡོན་ཧོ་ངོས་ནས་ཁ་ཡོད་པ་བྱས་པ། དེ་མེ་ཏོག་གི་ཡུ་བ་དེ་ཕྲག་པ་གཡོན་ཧོ་ནས་གྲོ་མོ་ས་ནས་ཚུར་ཕྱིན་ནས་དེ་ནི་མཐེ་བོང་དང་མཛུབ་མོ་བཞག་པ། མཐེ་བོང་དང་སྲིན་ལག་བཞག་པའི་མཐེ་སྲིན་བཞག་པའི་བར་སྙིང་ག་ལ་ཕྱག་རྒྱ་བྱས། དེ་ནས་མེ་ཏོག་བསྣམས་ཏེ་པདྨའི་ཕྱག་རྣམ་པར་བརྒྱན་མ་དེ་དྲན། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ་ཟེར། སྦྱིན་པ་ཟེར་ན་རྗེ་བཙུན་སྒྲོལ་མའི་སྐུ་ཐོབ་དགོས་ན་དེ་ནི་འདི་ཉམས་ལེན་བྱེད་རྒྱུ་གལ་ཆེ། སྦྱིན་པ་དང་དེ་ནི་བརྩོན་འགྲུས་དཀའ་ཐུབ་ཟེར། སྦྱིན་པ་གཏོང་བ་ཟས་དང་གོས་ལ་སོགས་རང་མ་མཁོ་ཟེར་གཞན་ལ་སྦྱིན་རྒྱུ། དུད་འགྲོ་རིགས་ཀྱི་སྲོག་ཆགས་ལ་སོགས་ཟས་ལ་འཐུང་ཟེར། དེ་ནི་དེ་སྦྱིན་པ་ཟེར། སྦྱིན་པ་དེ་ནི་བརྩོན་འགྲུས་ཟེར་ན་ཆོས་སྒྲུབ་པ་ལ་སེམས་སྤྲོ་པོ་ཡོད། དགའ་མོ་ཡོད། བརྩོན་འགྲུས་ཟེར། དེ་ནི་ཆོས་ལ་སྙིང་སྟོབས་ཡོད་པ། ཆོས་དེ་ཡུན་རིང་པོ་སློབ་སྦྱོང་ཟེར། ཡུན་རིང་པོ་འདོན་རྒྱུ་ལ་སེམས་ཤུགས་ཡོད་པ་ནི་སྤྲོ་བ་ཡོད་པ་བརྩོན་འགྲུས་ཟེར། བརྩོན་འགྲུས་ཀྱི་ཕ་རོལ་ཟེར། རྗེ་བཙུན་སྒྲོལ་མའི་བྱིན་རླབས་འཇུག་དགོས་ན་སྦྱིན་པ་དང་བརྩོན་འགྲུས་དམ་ཆོས་དད་པ་ཟེར། དཀའ་ཐུབ་ནི་ཟེར་ན་དཀའ་ཐུབ་ཟེར་རྒྱུ་དེ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ན་རྗེ་བཙུན་སྒྲོལ་མ་དེ་བྱིན་རླབས་དང་ཐུགས་རྗེ་ན་སྲོག་གཅོད་རྒྱུ་འདྲ། རྐུ་བྱེད་རྒྱུ་འདྲ། ཇག་རྒྱག་རྒྱུ་འདྲ། ཆང་རག་འཐུང་རྒྱུ་འདྲ་འདྲ། ཁོག་པ་རྒྱག་རྒྱུ་འདྲ་འདྲ། དེ་ཚོ་སྤོང་ཐུབ། དེ་ཚོ་སྤོང་བ་དཀའ་ཐུབ། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་བསྟན་རེད། སྦྱིན་པ་བརྩོན་འགྲུས་དཀའ་ཐུབ། ཞི་བ་ཟེར་ན་ཉོན་མོངས་པ་ཞི་བ་ཟེར་རེད། དེ་ནི་ཉོན་མོངས་པ་ཞི་བ་ཟེར། འདོད་ཆགས་ཞེ་སྡང་གཏི་མུག་རུ་ལྔ་ཕྲག་དོག་མི་བཟོད། རང་གི་རུ་ལྔ་ཟེར། ཕྲག་དོག་ཟེར། ང་རྒྱལ་ཟེར། ཆགས་སྡང་ཟེར། འཛིང་རྩོད་ཟེར། འདྲ་བྱས་བསྡད་ན་དེ་ནི་ཡུལ་དཀྲུག་ལུང་པ་དཀྲུག་སྡེ་དཀྲུག་གྲོང་རོགས་ཁྱིམ་མཚེས་དཀྲུག་དེ་ནི་མ་བདེ་བ་དེ་འདྲ་བྱས་ན་སྒྲོལ་མ་འབུམ་ཐེངས་མང་པོ་འདོན་ན་ རྗེ་བཙུན་སྒྲོལ་མ་བྱིན་རླབས་འགོ་རྒྱུ་འགོ་རྒྱུ་རེད། དེ་ནས་བྱིན་རླབས་འཇུག་རྒྱུ་ཡོད་མ་དེ་ཡིན་དུས་ཉོན་མོངས་པ་དང་མགོ་མནན། རྗེ་བཙུན་སྒྲོལ་མའི་བྱིན་རླབས་འཇུག་དགོས་ན་ཉོན་མོངས་སེལ་བ། དེ་ནས་སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉི་མ། བཟོད་པ་ཟེར་དུས་དེ་བཟོད་པའི་ཕ་རོལ་ཏུ་ཕྱིན་པ། ཁྱོད་ལ་རྗེ་བཙུན་སྒྲོལ་མའི་ཐུགས་རྗེ་དང་བྱིན་རླབས་འཇུག་དགོས་ན་རྗེ་བཙུན་སྒྲོལ་མ་ཕར་འདོན་དེ་ཁེ་རུ་ཕན་མ་རེད། གཞན་དག་གིས་གནོད་པ་བྱས་ན་བཟོད་པ་སྒོམ་ཐུབ། གཞན་དག་གིས་ཚིག་ངན་ཟེར་དེ་ནས་བརྙས་བཅོས་བྱ་རྒྱུ་འདྲ་དེ་འདྲ་བྱས། ཅུང་ཟད་འདྲ་མི་འདྲ་རེ་ཡོང་། དེ་ལ་ཁོང་ཁྲོ། དེ་ནས་ཁོང་ཁྲོ་བྱེད་བསམ་ན་ཡང་ད་ཁོང་ཁྲོ་མི་བྱེད། ཚིག་ངན་པ་ཞིག་ཟེར་བསམ་ན་ཡང་ད་མི་ཟེར་བསམ། དེ་ནས་བཟོད་སྒོམ་བྱེད། དེ་འདྲ་བྱས་ན་རྗེ་བཙུན་སྒྲོལ་མའི་བྱིན་རླབས་འཇུག་ཟེར་རྒྱུ་དེ་དེར་བཟོད་པའི་ཕར་ཕྱིན། བཟོད་པ་བསམ་གཏན་སྤྱོད་ཡུལ་ཉི་མ། བསམ་གཏན་ཟེར་རྒྱུ་དེ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ། རྗེ་བཙུན་སྒྲོལ་མའི་ཐུགས་རྗེ་བྱིན་རླབས་འཇུག་ན་འཇུག་དགོས་པ་ཡིན་ན་རྗེ་བཙུན་སྒྲོལ་མའི་སྐོར་དེ་རང་གི་མགོ་སྤྱི་གཙུག་གི་སྟེང་དུ་ཡོད་དྲན། དེ་ལ་སེམས་སྦྱོང་དུ་ཡུན་རིང་པོ་དྲན། ནངས་སྔ་མོ་འདྲ་ཡར་ལངས་སྒྲོལ་མའི་སྐོར་རང་གི་མགོ་འགེལ་ནས་རྗེ་བཙུན་སྒྲོལ་མ་གི་མགོན་ཕྱག་རོགས་ལེན་མཛད། རྗེ་བཙུན་སྒྲོལ་མའི་སྐུ་མདོག་ཕྱག་མཚན་ཐུགས་ལ་ཐམས་ཅད་སྒོམ། དེ་ལ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཟེར་ནས་བཟོད་པ་བསམ་གཏན་སྤྱོད་ཡུལ་ཉི་མ་ཟེར། སྤྱོད་ཡུལ་ཉི་མ་ཟེར་རྒྱུ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན། ཕར་ཕྱིན་དྲུག་ཟེར་རྒྱུ་ཅིག་ཡོད། ཆོས་ཉམས་ལེན་བྱེད། སྤྱོད་ཡུལ་ཉི་མ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་རྒྱུ་དེ་ཆོས་སྒྲུབ་ན་སྒྲུབ་ལུགས་ཤེས། ཆོས་ཀྱི་གནད་ཤེས་པ། དེ་ནས་དེ་ལས་སྤྱོད་ཡུལ་ཉི་མ། རྗེ་བཙུན་སྒྲོལ་མའི་ཐུགས་རྗེ་བྱིན་རླབས་འཇུག་ན་རྗེ་བཙུན་སྒྲོལ་མ་དེ་གཅིག་ནི་འདོན་ཤེས། གཉིས་ནི་འདོན་ཤེས་ད་དེའི་ནང་དོན་དེ་གོ་བ་ལེན། གོ་བ་ལེན་མ་ལེན་ན་ཐུགས་རྗེ་བྱིན་རླབས་འོང་རྒྱུ་ཡོད་རེད། དེ་ནས་དེ་གི་ནང་དོན་ཤེས་རྒྱུ་དེ་ལས་སྤྱོད་ཡུལ་ཉི་མ་ཟེར། རང་གི་བློ་དེ་ཤེས་རབ་ཉི་མ་འགྲོ་གི་རེད། ཆོས་སྒྲུབ་ན་སྒྲུབ་ལུགས་ག་འདྲ་རེད། མཚན་གྱི་དྲན་ལུགས་ག་བསམ་ལུགས་ག་འདྲ་རེད། རྒྱུ་རྫས་ལོངས་སྤྱོད་དངོས་པོ་གཅིག་གི་རྟེན་བཞེངས་པ་བཟོ་རྒྱུ་འདྲ། ཆུ་མཆོད་པ་བཟོ་རྒྱུ་འདྲ། མཆོད་ཁ་རྒྱལ་མཆོག་བཟོ་རྒྱུ་འདྲ། དེ་འདྲ་བཟོ་ན་བཟོ་ལུགས་ག་འདྲ། བཀུར་ལུགས་ག་འདྲ། མཆོད་ལུགས་ག་འདྲ། བསྔོ་བ་ག་འདྲ་བྱེད། སྐྱོ་ག་འདྲ་གཏོང་ག་འདྲ་གཏོང་མི་ཉན། དེ་རྣམས་ལ་དེ་ནས་དོན་དག་མང་པོ་དྲངས་ཡོད་རེད་མ་གཏོགས་ཁ་རོག་པ་ག་ཞིག་སྐྱོ་རྒྱག་པ་ཁེ་རུ་ཆོས་འགྲོ་འགྲོ་མ་རེད། ཆོས་རེད་རྒྱུ་ཡོད་མ་རེད། དེ་ནི་ཆོས་བཟོ་སྟངས་དེ་ལ་མཁས་པ་ཡོད། ཆོས་བཟོ་སྟངས་དེ་མ་ཤེས་པ་ཡིན་ན་རྟེན་བཞེངས་པ་བཟོ་རྒྱུ་འདྲ། དེ་ནི་མཆོད་ཁ་རྒྱལ་མཆོག་བཟོ་རྒྱུ་འདྲ། དེ་ནི་མཇལ་མང་བཞག་བྱེད་རྒྱུ་འདྲ་འདྲ་འདྲ་བྱས་རྒྱུ་འཕྲོ་བརླག་དེ་ནི་ཆོས་ཅི་རེད་འགྲོ་མ་རེད། བ་རྒྱུ་ཅིག་ཕར་གཏོང་དགོས་ཡོད་ཟེར་ཁེ་རུ་ཆོས་རེད་རྒྱུ། དེ་ནི་མི་སྣ་ལས་རྫིག་པོ་བཟོ་རྒྱུ། ལྷ་ཆེན་བཟོ། གྲྭ་ཤག་བཟོ། དེ་འདྲ་བྱས་ཚར་ནས་བཟུང་སྟེ་ཆོས་རེད་རྒྱུ་ཡོད་མེད། རྒྱུ་གཞུང་ཆོས་ཆོས་ཡོང་བ་དེ་རྒྱུ་ཡང་བྱུང་དེ་འདྲ་མང་པོ་རེད་ཟེར། དེ་ཆོས་སྒྲུབ་སྟངས་དེ་ཅུང་ཟད་ཤེས་ན་ཡག་པོ། ཕྱི་མི་སྐྱ་ཕོ་མོ་གི་ང་ཚོ་གྲྭ་པ་རབ་ཏུ་བྱུང་བ་གི་ཆོས་སྒྲུབ་སྟངས་དང་གཏམ་རྒྱུད་དང་འདྲ་འདྲ། ཉམས་ལེན་བྱེད་སྟངས་འདྲ། དེ་ཚོ་ཤེས་དེ་ཚོ་ཤེས་ལས་དཀའ་བ་འདྲ་བ་ཆེ་ཡོད་མ་རེད། དེ་ནི་འཇིག་རྟེན་འཁོར་བ་ཞེན་འཁོར་བ་གི་ལས་ཀ་མང་པོ་ཡོད། སྐྱ་སེར་པོ་ཆོས་སྒྲུབ་རྒྱུ་དང་སྒྲུབ་དགོས་རེད། ཤི་དགོས་ལུགས་གཅིག་པ་རེད། སྡུག་བསྔལ་མྱོང་དགོས་ལུགས་གཅིག་པ་རེད། ཕྱི་མ་ངན་ཕྱི་མ་ངན་སོང་སྐྱེ་དགོས་ལུགས་གཅིག་པ་གཅིག་རྐྱང་རེད། གྲྭ་པ་རབ་ཏུ་བྱུང་བ་ཡིན་ན་འདྲ། མི་སྐྱ་ཕོ་མོ་ཡིན། དེ་ཡིན་ན་ཡང་ད་མི་སྐྱ་ཕོ་མོ་དེ་ལས་ཀ་བྲེལ་བ་ཆེ། ཆོས་མང་པོ་སློབ་སྦྱོང་བྱེད། དེ་ཡིན་ན་ཡང་ཆོས་ཅུང་ཟད་ཅུང་ཟད་སློབ་སྦྱོང་བྱེད། རང་གི་སྒྲོལ་མ་འདོན་ཤེས་ན་སྒྲོལ་མ་འདོན་ཤེས། སྐྱབས་འགྲོ་འདོན་ཤེས་ན་སྐྱབས་འགྲོ་གི་ནང་དོན་ཤེས། མ་ཎི་འདོན་ཤེས་མ་ཎི་ནང་དོན་ཤེས། ནང་དོན་ཅི་ཡིན་གང་ཡིན་སྣེ་གཅིག་མ་ཤེས་ན་དེ་ནི་གནས་ཚུལ་མ་ཎི་འདོན་པ་ཡང་དེ་ནི་བྱིན་རླབས་དྲང་མོ་འོང་རྒྱུ་ཡོད། བྱིན་རླབས་ཅུང་ཟད་ཅུང་ཟད་ཡོད། བྱིན་རླབས་ཆེན་པོ་ཡོད། དེ་ནི་དེ་ཤེས་རྒྱུ་དེ་གལ་ཆེན་པོ། དེ་ནས་ཆོས་དེ་ཉམས་ལེན་བྱེད་དུས་ཡིན་ན་འགྲོ་དགོང་འདུག་དགོང་ལ་སྐྱབས་འགྲོ་འདོན། ཚང་མ་ཡོང་ལ་དཀོན་མཆོག་ལ་གསོལ་འདེབས་བྱེད། དེ་ནས་རྗེ་བཙུན་སྒྲོལ་མ་ལ་གསོལ་འདེབས་བྱེད། དེ་རིང་ལམ་འགྲོ་བྱ་བ་ལམ་འགྲོ་ཡག་པོ་འོང་བ་ཤོག་བསམ། གསོལ་བ་སྨོན་ལམ་གྱི་དེ་གལ་ཆེན་པོ། འགྲོ་དགོང་ནས་སྔ་ཉིན་ཁ་ལ་ཡིན་ན་དེ་ནས་ཡང་དགེ་བ་ཐམས་ཅད་ནམ་མཁའི་གར་ཁྱབ་སེམས་ཅན་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ། སེམས་ཅན་ཐམས་ཅད་ལ་ཐོབ་པར་ཤོག་ང་ད་ལྟ་ཉིད་ལ་ཐོབ། གཅུང་མོ་དགའ་མོ་རྩ་ཆུང་ཅན་གྱི་འགྲོ་ཆོག་འདུག་ཆོག་བཤད་ཤེས་གོ་ཤེས། དེ་ནས་སེམས་ཅན་བརྒྱ་སྟོང་ཁྲི་འབུམ་མང་པོ་དུད་འགྲོ་གི་ལུས་བླངས་ཏེ་དེ་རྣམས་ལ་རྒྱུ་ཡོད་མ་ཅན་གྱི་བསྡད་ས་ཡོད་མ། དེ་ནས་ཁ་གྲག་མཁན་ཡོད་མ། རོགས་པ་རྒྱག་མཁན་ཡོད་མ། ན་ན་ཡང་ན་ཤི་ན་ཡང་ཤི། སུ་གཅིག་གིས་སྨན་བསྟེན་མཁན་དང་ལོང་ལོང་མཁན་དེ་ཚོ་ལས་ངན་པ་རེད་འདུག་བསམ། དེ་ནས་སྙིང་རྗེ་སྒོམ། དེ་ནས་ཡི་དྭགས་ཀྱི་སེམས་ཅན་དངོས་སུ་ད་ལྟ་འདི་ནང་རིག་ཐུབ་སུ་ཡོད་མ་རེད། རིག་མཁན་གང་ཟག་ད་རེ་དོགས་རེ་ཡོད་རེད། དེ་ཡིན་ན་ཡང་མང་པོས་རིག་ཡོད། དེ་ནས་ཡི་དྭགས་ཟེར་གྱི་དེ་ཕོ་བ་ཆེན་མོ་སྐད་འཕྲག་དགོས། དེ་ནས་ཟ་མ་ལོ་བརྒྱ་སྟོང་ཁྲི་འབུམ་ལ་ཟ་རྒྱུ་མེད། དེ་ནས་སྡུག་བསྔལ་གྲང་མོ་མྱོང་ནས་པ། དེ་ནས་ཤི་ཤི་མི་ཐུབ་དེ་འདྲ་རེད། དེ་ཤི་བོ་མགོ་དེ་འདྲ་ད་ནི་སོང་། དེ་ནས་དམྱལ་བ་ལ་ཚ་དམྱལ་དང་གྲང་དམྱལ་སོགས་ཆུ་སྲིན་ནང་བཙོས་དགོས་པ། ལྕགས་སྲེག་གི་ས་གཞི་སྐྱེ་རུ་མ་ཤི་ཁོང་དང་ཐག་སྲིན་གྱི་ཆུ་བོ་ར་མའི་ནང་བཙོས་དགོས། དམྱལ་བའི་ཟངས་ཁང་ནང་བཙོས། དེ་ནས་མེ་ལ་སྲེག་དགོས་ཟེར་འདྲ་འདྲ། དེ་ནས་ལྕགས་ཟམ་པ་གླིང་གི་ལུས་པོ་ཐམས་ཅད་བཀུག་དགོས་ཟེར་འདྲ། དེ་ནས་ལས་མཁན་རྣམས་ཀྱིས་སྟ་རེ་དང་སོག་ལེ་ལ་སོགས་པ་ཕན་ཚུན་གཤགས་ཏེ་ཟེར་འདྲ། ང་ཚོའི་ཕ་མ་སེམས་ཅན་མང་པོ་ད་ལྟ་དངོས་སུ་ན་ཤི་སྟེ་ཟེར་ནས་སྡུག་བསྔལ་མྱོང་བཞིན་པ་དེ་སོགས་སྙིང་རྗེ་དང་དེ་སོགས་ལས་ངན་པ་རེད་བསམ། དེ་ནས་ང་རང་འཇིག་རྟེན་གྲོགས་ངན་ཁང་ལ་ཡོད་པ། དེ་ནས་འཇིག་རྟེན་གྲོགས་ངན་ཁང་ལ་ན་ན་མེད། དེ་ནས་རང་ལ་མེད་ན་གཉིད་ལ་ཤི། དེ་ནས་ཡི་ གཡག་རྒྱུ་མེད་ཀྱི་ཁྲོན་པོ་ཟེར། དེ་ནི་ཅི་འདྲ་རེད། ད་ང་ཤི་ན་ད་ང་ཆེན་པོ་མ། འཕགས་པ་ཀླུ་སྒྲུབ་ཀྱིས་གསུངས་པ་རེད། དེ་ནི་མི་གཅིག་གིས་ཉི་མ་གཅིག་ལ་མདའ་300་བརྒྱབ་ནས་དབུགས་ཕན་ཚུན་བཀུག་ལས་དེ་ད་དུང་དམྱལ་བ་ཟེར་ན། ད་དུང་དམྱལ་བ་ཟེར་ན་དམྱལ་བར་བྱེད། དམྱལ་བའི་སྡུག་བསྔལ་ཆུང་ཆུང་ཅིག་ད་དུང་བསྡད་ཡོད་མ་རེད་གསུངས། བསམ་གྱིས་མི་ཁྱབ་པ་ཡིན། ད་ང་ཚོ་ཡིན་ན་ཡང་དམྱལ་བ་དང་ཡི་དྭགས་དུད་འགྲོ་ལུས་ངན་པ་དེ་མི་ལེན་གཏིང་ཡོད་མ། ཡུན་རིང་པོ་བསྡད་ཀྱི་ཡོད་མ་རེད། དེང་སང་གུ་རུ་རིན་པོ་ཆེ་གིས་གསུངས་པ་ལྟར་ཚེ་སྙིགས་མ་རེད། 50་ཁ་དྲག་གི་དུས་ཡིན་གསུངས། ཚེ་ལོ་50་གི་དུས་སླེབས། ཚེ་ལོ་50་གི་དུས་སླེབས། མི་ཕལ་ཆེ་ཟེར་དེ་ལོ་50་60་དེ་འདྲ་རེད། དེ་ནས་ཡང་ན་ཁྲག་དྲེག་པོ། ཡང་ན་དེ་ནས་སྐྲན་གྱི་རིགས་འདྲ་མི་འདྲ་གི་ནད་རྣམས་དེ་ནས་ཤི་འགྲོ། དེ་ནས་ཚེ་དེ་ཡུན་རིང་བསྡད་ཐུབ་སྲིད་མ། དེ་བསྡད་མི་ཐུབ་དུས་ང་ཚོ་ཡང་དེ་དང་དེ་འདྲ་ཅིག་འཇོག་ཤ་སྟག་འདྲ་ཅིག་རེད། ཐག་ཆོད་རེད། དེ་ནས་ལོ་50་60་ཙམ་འདུག་རྒྱུ་མེད་ན་དེ་ནས་ལོ་20 30 40་དེ་འདྲ་འགྲོ་ཐུབ། ཕལ་ཆེར་ད་ཐག་ཉེ་མོ་གྲང་མོ་རེད་ཚར་རེད། ཉི་མ་འདྲ་ཡིན་ན་དེ་ནས་རི་གི་རྩེ་རུ་ཐེག་ཚར། དེ་འདྲ་ཡིན། དེ་ནས་ཕྱི་བཞིན་འཁོར་བ་དང་རྒྱུ་ཟས་ལོངས་སྤྱོད་ཡོད་དགོས་རྒྱུ་རེད། དགོས་དགོས་རེད། ཁོམ་ཡོང་གི་རེད། མི་ཤ་ཁོམ་ཁོམ་ཡོང་གི་རེད། དེང་སང་བླ་རྒན་གྲྭ་རྒན་ཐམས་ཅད་ཀྱང་དེ་ནས་ཕར་ཡང་ན་ཐོས་བསམ་ཟེར་བཤད་གྲྭ་ནང་འདུག་ཡང་ན་སྒོམ་ཟེར་དེ་འདྲ་འདུག་མི་འདུག་ཅི་ཡིན་ན་བསམ། ཟ་རྒྱུ་འཐུང་རྒྱུ་མི་འདུག་ཚེ་ལ་འདང་བསམ་བསམ། རྒྱུ་སྒོར་མོ་ནི་དྲི་མེད་ཡོད་སྲིད་བསམ། ད་ལྟ་ནི་མགོ་མོ་ཚོ་མེད་ཟེར་ལྟ་ན་ཉིན་མཚན་ཞིག་གཏོང་སྲིད། རྒྱུ་ཅོ་ཅོ་གི་དོན་དག་རྒྱུ་ཅོ་ཅོ་གི་དོན་དག་སེམས་ཅན་སྙིང་རྗེ་ཕན་བདེ་དེ་འདྲ་གི་དེ་ནི་མི་ཤ་ཁོམ་ཁོམ་ཡོད་མ་རེད། གྲྭ་པ་རབ་ཏུ་བྱུང་བ་ཆ་མཚོན་ན་དེ་ནི་ཕ་མ་ཤི་ཚར་དུས་དེ་ནི་ཚར་སོང་བ་རེད། དེ་ནི་བཟའ་ཚེ་རོགས་ནི་མེད། དཔང་པོ་རྒྱུ་ནི་མེད། ང་རང་ཟ་རྒྱུ་འཐུང་རྒྱུ་ཅན་གྱི་ཕར་འགྲིག་སོང་ན་དེ་ནི་རྒྱུ་ཟས་ལོངས་སྤྱོད་ཡོད་ཀྱི་དགོས་མ་རེད། ཡོད་ན་ཡི་གེ་ད་རྩོད་བརྗོད་ཀྱི་ཙམ་ཅི་ཡོད་ཡོང་མི་གཏོང་། དེ་དེ་འདྲ་ཡིན་དུས་ད་མི་ཤ་ཁོམ་མོ་འདྲ་ཡིན་ན་ཁོམ་མི་ཡོང་ནི་རེད། ཁྱོད་ཤི་ན་ཁྱི་ཕོ་རྒྱུ་རེད། ཁྱི་བཟའ་སོང་རེད། དེ་དེ་འདྲ་འོང་ལྷོང་འགྲོ་དུས་རྒྱུ་ཟས་མཁོ་དང་རྒྱུ་ཟས་སྒྲུབ་དགོས་ལ། གླ་ཕོག་ན་གླ་རྒྱག་ཚོང་ཕོག་ན་ཚོང་རྒྱག་དེ་ནས་ས་ཞིང་ས་ཆེན་ལས་ཐུབ་ན་ས་ཞིང་ས་ཆེན་ལས། དེ་ནས་ཤོག་ལས་ཅི་དང་ཅི་བཟོ་ཐུབ་ན་དེ་འདྲ་བཟོ་མ་ནི་ཤ་རེད། དེ་ནས་བཤས་ཉོ་བཤས་ཚོང་བྱེད་རྒྱུ་འདྲ། རི་དྭགས་བསད་རྒྱུ་འདྲ། སྒོ་ཕྱིར་ལྕགས་རྒྱག་རྒྱུ་འདྲ། དེ་འདྲ་བཟོ་ཉན་མ། དེ་ནས་ལས་འབྲས་ཡོད་པའི་ཐོག་ལས་ལས་ཀ་མང་པོ་སྒྲུབ་རྒྱུ། དེ་ནས་ཡང་བསྔོ་བ་དང་སྨོན་ལམ་ཞིག་སྡིག་པ་སྡིག་ཤོག་མང་པོ་སོང་སོགས་བྱས་རྒྱུ་འབུ་བསད་རྒྱུ་སྡིག་པ་མང་པོ་འདྲེས་སོང་ན་དེ་དག་བསྔོ་བ་དང་སྨོན་ལམ་ཞི་སྲིད་ཞི་སྲིད་ལས་དེ་ནི་རྒྱུ་ཟས་མིན་ཐབས་ཡོད་མ་རེད། དེ་ཡིན་ན་ཡང་ད་རྒྱུ་ཟས་ཁེ་རུ་ཡོད་པ་ཙམ་དང་ལན་ཟེར་གྱི་ཕན་མ་རེད། ཤི་ཟེར་གྱི་ཐག་ཉེ་གྲོང་འདྲེ་བསམ་མནོ་ཞིབ་ཞིབ་བཏང་ཞིབ་ཞིབ་བཏང་། དེ་ནི་ཤི་དུས་ནི་ཤི་ཤོད་ཟེར་རྒྱུ་དེ་ང་རང་མ་ཤི་གོང་ནས་དེ་ནི་སེམས་ངོ་སེམས་ཁྲིད་སྐྱོར་ཆོས་དེ་ཉམས་ལེན་བྱེད། བསྔོ་བ་སྨོན་ལམ་བྱེད། སེམས་བཟང་པོ་བྱེད། དེ་འདྲའི་དེ་འདྲའི་གི་ཐུགས་སྦྱོང་དེ་གལ་ཆེན་པོ། ཤི་ཚར་དུས་ཆོས་ཀྱི་རྗེས་ལས་མེད་ན་རྒྱུ་ཟས་དངུལ་སྒོར་མོ་དྲི་མེད་ཡོད་ན་བྱེད་འོང་ན་ཟེར་ན་དེ་ནི་ཆོས་ལ་ཕན་ཡོད་ཀྱི་བྱེད་ཐུབ་དཀའ་མོ། གཅིག་ནི་ཤི་ཚར་དུས་ལས་དེ་ནི་ཆོས་དགེ་བ་བྱེད་ཐུབ་ན་བླ་མ་འཇིགས་པ་རྩ་བ་ཆེན་པོ་ཤི་བོ་འདྲེན་སྟན་ཐུབ་དེ་འདྲ་ཅིག་ཡོད་ན་བུ་ཆོས་དད་བཟང་དེ་འདྲ་འདྲ་ཅིག་རེད། དེ་ནི་ཅི་རྒྱུ་ཟས་ལོངས་སྤྱོད་ག་རེ་ག་གི་ཅི་ཞིག་བྱེད་ཡིན་ད་ཕལ་ཆེར་ཆོས་ཅི་བྱེད་ཤི་ཤི་བོ་ལ་ཤི་ཤོད་བྱེད་དགོས་ན་ཅི་སྤྲོ་བཟོ་ཤེས་མ་རེད། ཁ་རོག་ཡུལ་ལུང་པ་ན་ཅི་ད་ཡོད་ན་ཆོས་ད་བྱེད། དེ་དེ་ཙམ་ནི་ངོ་མ་ཆོས་གནད་ཀྱི་བཀའ་མི་དཔེ་བརྗོད་ཀྱི་ནང་དུ་གསུངས་ཟིན་འདྲ་ནི་ཁེ་རུ་མ་གི་ལས་ཤེས་ལ་མ་དེ་ཅི་འགྲོ་མང་གི་ཕན་ཡང་འགྲོ་མ་ཅི་ཡང་ཅི་འགྲོ་མ་དེ་ནི་ཆོས་བཟོ་ལུགས་དེ་མི་ཤེས་ཚར། ཅི་བཟོས་བསྡད་ན་ཡང་བཀའ་མེད་ཀྱི་བཏང་ན་བཏང་ལུགས་དེ་མང་པོ་ཡོད། དེ་ལས་བསྔོ་བ་བྱེད་རྒྱུ་སེམས་ཀྱི་དྲན་རྒྱུ་མང་པོ་ཡོད་རེད། དེ་ནི་ཁ་རོག་ར་ཁོང་ཆེ་ཁོང་ཉན་ཆུ་བཏང་ཆོག་ཤེས་བཏང་ཆོས་རེད། ཁ་འདྲ་མ་དེ་འདྲ་ཡིན་མ་རེད། དེ་ནི་དེ་འདྲ་ཡིན་དུས་ད་དཀའ་མོ་འདྲ་ཅིག་རེད། ད་སོ་སོས་ད་ལྟ་མ་ཤི་གོང་དུ་ནི་ཆོས་དེ་ནང་ལོ་ཉུང་ཉུང་ཐོག་ཆོས་དེ་དོན་དག་དེ་པོ་ལོ་རྒན་པོ་འདྲ་ཚར་དུས་དེ་ནི་ན་ཤོད་མི་དགོས། ཨོ་རིག་པ་མི་གཏོང་། དེ་ནི་ཆོས་ཀྱི་དོན་དག་ཅིག་སློབ་སྦྱོང་བྱེད་དུས་ཁ་འདོན་འདོན་དུ་སྦྱོང་དགོས་དྲན་སྦྱོང་སྦྱོང་ཤེས། ད་དེ་འདྲ་ཡིན་དུས་ང་ཚོ་བླ་མ་གྲྭ་པ་ཆ་མཚོན་ན་ཡིན་ད་ཆོས་དེ་ཡུན་རིང་པོ་སློབ་སྦྱོང་བྱེད། ཡུན་རིང་པོ་སྒོམ། ལོ་20 30་ལ་སོགས་པ་དེ་འདྲ་ལམ་གཙང་མ་དེ་འདྲ་ཡིན་མ་རེད། ད་དེ་ནི་ཡུལ་བ་གི་དེ་ཚོ་སྐྱེ་བ་མ་རེད། ཡིན་ན་ཡང་དེ་ནི་དུག་སྦྱོང་སུ་འདེམས། དེ་ནས་བསམ་པ་བཟང་པོ་ལོག་རྒྱུ། དེ་ནས་ཆོས་ཀྱི་གནད་དོན་གནད་དོན་དྲན་བསམ། དེ་ཚོ་ཅི་ཤེས་གང་ཤེས་ཚོགས་ཆུང་ནང་ཅིག་དེ་ནས་བསྔོ་བ་དང་སྨོན་ལམ་མཛད། དེ་རིང་ཆོས་ཁྲིད་དང་མཚམས་བཞག་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བསམ་པ་བཟང་པོ་བྱས། རྗེ་བཙུན་སྒྲོལ་མའི་ཁྲིད་དང་ལུང་བསྐུར། དེ་ནས་མི་གཞན་དག་གིས་ཆོས་མང་པོ་སྦྱོང་། ཆོས་མང་པོ་ཞུ་བ་ལ་རང་གི་སྟོང་ཁ་ཙམ་མ་ཡིན་བསམ། རྩེད་མོ་དང་ཀུ་རེ་ཆེད་དུ་མ་ཡིན་བསམ། འདི་གྲྭ་པ་ནས་བརྗོད་དེ་ཞུས་པ་ཡིན་ན་ཡང་། དེ་ནས་སྒྲོལ་མ་ལ་དད་པ་དང་དོ་སྣང་གསོལ་འདེབས་དང་སྨོན་ལམ་བྱས་ན་དངོས་གནས་ཞུ་བ་དང་ཁྱད་པར་མེད་པ་རེད། དེ་ནས་ཁ་སང་སྔོན་མའི་འཕྲོས་ཡིན། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར་ཟེར་ན་རྗེ་བཙུན་སྒྲོལ་མ་དེ་ལ་རང་གི་ཚེ་འདི་ལ་སྐྱིད་ན་འདྲ། དེ་ནས་སྡུག་ན་འདྲ། དགའ་ན་འདྲ། སྐྱིད་སྡུག་ལེགས་ཉེས་ཅི་དང་ཅི་བྱུང་ན་སྐྱབས་ས་རེ་ས་རྗེ་བཙུན་སྒྲོལ་མ་ཁྱེད་ཡིན་བསམ་ནས་དེ་ལ་ཕྱག་འཚལ་ཟེར། དེ་བཞིན་གཤེགས་པའི་གཙུག་ཏོར་ཟེར་ན་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དབུ་ཡི་གཙུག་ཏོར་ལྟ་བུ། རྗེ་བཙུན་སྒྲོལ་མ་ཞེས་བྱ་དེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དབུ་ཡི་གཙུག་ཏོར་ལྟ་བུ་ཆགས་ཡོད་རེད། དེ་ནས་དེ་ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར་ཟེར། མཐའ་ཡས་རྣམ་པར་རྒྱལ་བ་ཕྱིར་མ་ཟེར་འདོན་དུས་རང་གི་སེམས་ཀྱི་དྲན་རྒྱུ་ལས། རང་གི་མགོ་སྤྱི་གཙུག་གི་སྟེང་དུ་རྗེ་བཙུན་སྒྲོལ་མ་བཞུགས་པ་བསྒོམ། དེ་ནས་རྗེ་བཙུན་སྒྲོལ་མའི་སྐུ་ལུས་ལས་འོད་ཟེར་དཀར་པོ་དམར་པོ་ལ་སོགས་པ་རི་དང་ལུང་པ་ཐམས་ཅད་གང་འདུག་པ་གི་འོད་ཟེར་མང་པོ་འཕྲོས་ནས། རང་ལ་བར་ཆད་བྱེད་མཁན་གྱི་བཙན་དང་རྒྱལ་འགོང་འདྲེ་དང་ཐེ་རང་ལ་སོགས་པ་ཐམས་ཅད་ལ་འོད་ཟེར་དེ་ཕོག་ནས། འོད་ཟེར་དེ་ཕོག་པ་ལ་དེ་དག་ཐམས་ཅད་ཀྱང་དེ་ནས་སྡུག་བསྔལ་ཞི། སེམས་ལ་བྱང་ཆུབ་ཀྱི་སེམས་སྐྱེས། སེམས་དགའ། དེ་ནས་རང་ལ་བར་ཆད་དང་གནོད་པ་ཐམས་ཅད་ཕྱིར་ལྡོག་པར་བྱས་ཏེ་སེམས་ཀྱིས་དེ་དྲན་དགོས་ཟེར། མཐའ་ཡས་རྣམ་པར་རྒྱལ་བའི་ཕྱིར་མ་ཟེར། མཐའ་ཡས་པ་གྲངས་བསམ་གྱིས་མི་ཁྱབ་པའི་གི་དེ་ནས་བཙན་དང་རྒྱལ་འགོང་འདྲེ་ཐེ་རང་ལ་སོགས་པའི་གི་བར་ཆད་མཐའ་ཡས་པ་རྣམ་པར་རྒྱལ་བ་ཕྱིར་མ་ཟེར། རྣམ་པར་རྒྱལ་བར་ཟེར་ན་བར་ཆད་ཐམས་ཅད་རྗེ་བཙུན་སྒྲོལ་མས་བཟློག་ཐུབ་རེད་ཟེར། སེམས་ཀྱིས་སྒོམ་དུས་དེ་བྱས། དྲན་དུས་འོད་ཟེར་མང་པོ་འཕྲོས་ནས་བདུད་དང་བགེགས་དང་ལོག་འདྲེན་ཐམས་ཅད་ཕྱིར་ལྡོག་པར་བྱས་སོང་སྙམ་དུ་དྲན་དགོས་ཟེར། མ་ལུས་ཕ་རོལ་ཕྱིན་པ་ཐོབ་པ་ཟེར་ན། རྗེ་བཙུན་སྒྲོལ་མ་དེ་སྒོམ་རྒྱུ་སྒྲུབ་རྒྱུ་འདོན་རྒྱུ་བྱས་ན། དེ་ནས་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ། ཚེ་རིང་ནད་མེད་ལོངས་སྤྱོད་ཆེ་ཟེར། ཚེ་འདི་ལ་བདེ་སྐྱིད་འོང་ཟེར། དེ་ནས་ཕྱི་མ་ལ་བདེ་འགྲོ་ལྷ་དང་མི་ལ་སོགས་པའི་གོ་འཕང་མ་ལུས་ཐོབ་པར་འགྱུར་བ་ཡིན་གསུངས་རེད། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི་ཟེར། རྗེ་བཙུན་སྒྲོལ་མ་ཟེར་རྒྱུ་དེ་ཡང་ས་བཅུ་ལམ་ལྔ་གི་ཡོན་ཏན་ཐམས་ཅད་ཡོངས་སུ་རྫོགས། ཡོན་ཏན་མ་ལུས་པ་ཐམས་ཅད་མཐར་ཕྱིན་ཚར་ཟིན་གྱི་ལྷ་ཅིག་རེད། དེ་ནི་དེ་ལས་རང་གི་སེམས་ཀྱིས་འདི་འདྲའི་དྲན་ནས་དག་སྣང་བྱས་གསོལ་བ་འདེབས་དགོས་གསུངས། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བ་སྲས་ཀྱི་ཤིན་ཏུ་བསྟེན་མ་ཟེར། རྒྱལ་བའི་སྲས་ཟེར་ན་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་རྒྱལ་བ་ཟེར། དེ་གི་སྲས་དེ་བྱང་ཆུབ་སེམས་དཔའ་རེད། བྱང་ཆུབ་སེམས་དཔའ་ཟེར་ན་བསམ་པ་བཟང་པོ་ཡོད་མཁན། སྙིང་རྗེ་ཡོད་མཁན། སེམས་བསྐྱེད་ཡོད་མཁན། སེམས་ཅན་ལ་གནོད་མི་བྱེད་མཁན། དེ་འདྲའི་ང་ཚོ་དེ་ནས་མི་དང་དུད་འགྲོ་སུ་དང་སེམས་ཅན་སུ་དང་སུ་ལ་དེ་འདྲའི་བསམ་པ་དེ་ཡོད་ན་དེ་བྱང་ཆུབ་སེམས་དཔའ་ཟེར་རེད། དེ་ནས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བརྟེན་ས་དང་སྐྱབས་ས་རེ་ས་འདྲ་པོ་དེ་རྗེ་བཙུན་སྒྲོལ་མ་རེད་ཟེར། རྒྱལ་བའི་སྲས་ཀྱི་ཤིན་ཏུ་བསྟེན་མ་ཟེར། མཉམ་པ་འཕགས་པའི་རྗེ་བདག་ཆེན་པོ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དང་། བདེན་སྟོབས་མི་ཕྱེད་བདེན་པའི་བྱིན་རླབས་ཀྱིས། ཇི་ལྟར་སྨོན་པ་སྨོན་ལམ་འགྲུབ་པར་ཤོག། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི།